པ་ཐོབ་ཟེར་བ་དེ་དེ་གི་ཟག་པ་མེད་པའི་མཁྱེན་པ་དེ་རང་རྒྱུད་ག་དུས་ཐོབ་ན་དེ་ཟུག་ཟེར་གྱི་ཡོད་རེད་གསུངས་པ་རེད། དེ་ཐོབ་ཚར་བ་དེ་ནས་བཟུང་དེ་ལ་དེ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ལུས་ངག་གི་སྤྱོད་པ་མི་དགེ་བ་10་ལ་སོགས་པ་ཇི་ལྟར་བྱས་བསྡད་ཀྱི་ཡོད་ན་ཡང་། ཞེས་དེ་འདྲའི་རྒྱུད་ལྡན་གཅིག་གི་གང་ཟག་གཅིག་གིས་རང་མཚན་པའི་གི་མི་དགེ་10་པོ་བྱས་པ་ཡང་མི་སྲིད་ལ། གལ་སྲིད་བྱས་བསྡད་ཀྱི་ཡོད་ན་ཡང་མི་དགེ་10་པོ་དེ་གིས་ཡང་བསྐྱར་དེ་དགེ་བ་དེ་ཚུར་སྒྲིབ་འགྲོ་རྒྱུ་དང་ཕར་འཇོམས་འགྲོ་རྒྱུ་དང་གཞོམ་འགྲོ་རྒྱུ་དེ་འདྲ་རྩ་ནས་མི་སྲིད་པའི་རྒྱུ་མཚན་གྱིས་དེ་ནི་ཞི་བ། བསིལ་བ། འཁོར་བའི་སྡུག་བསྔལ་གྱི་རྒྱུ་འབྲས་གཉིས་པོ་གང་གིས་ཡང་སྡུག་བསྔལ་ཕྲན་བུ་ཙམ་ཡང་ད་རང་རྒྱུད་ལ་མྱོང་རྒྱུ་མེད་པ་ཅན་གྱི་ཐར་པ་དམ་པ་མཐར་ཐུག་ངོ་མ་འདྲ་བོ་དེ་ནི་རེད་འགྲོ་གི་ཡོད་རེད་གསུངས་རེད། ཐར་པ་ཅན་ཡིན་པས་ན་དེ་ནི་དེ་ད་དེ་དུས་དེ་ངོ་མ་དགའ་བ་སྒོམ་འོས་པ་ཅན་གྱི་རེད་གསུངས་རེད། ང་རེ་དགའ་གསུངས་པ་ཅན་དེ་རེད། དེ་བས་ནང་ཚན་ལས་ཀྱང་གསུངས་རེད། ད་ད་རེས་ཐེག་པ་ཆེན་པོ་དང་ཡང་མཇལ་བས་ན་དགེ་བ་10་དང་ཚད་མེད་བཞི་ཕར་ཕྱིན་དྲུག་དང་བསམ་གཏན་བཞི་དང་གཟུགས་མེད་བཞི་དང་ཞི་ལྷག་གཉིས་ལ་སོགས་པ་ཐམས་འདི་ཐར་པའི་གི་འབྲས་བུ་ཟག་པ་མེད་པའི་མཁྱེན་པ་དེ་དང་པོ་ཡ་རེ་ཐོབ་རོགས་བྱས་ན་བསམ་པ་ལྟ་བུའི་དེའི་ཆེད་དུ་རེ་བ་བརྒྱབ། དམིགས་ཡུལ་དེའི་ཆེད་དུ་བཟུང་། སྨོན་ལམ་ཡིན་ན་དེའི་ཆེད་དུ་བཏབ། རང་རང་སོ་སོ་རང་རྒྱུད་སྒོ་གསུམ་གྱི་ལས་ལམ་དུ་སྤྱོད་པ་ནུས་པ་འདྲ་སོགས་པ་གང་ཡོད་པ་ཐམས་ཅད་དེ་དེའི་སྟེང་དུ་ཤོང་དགོས་རྒྱུ་ཅན་དེ་ད་ནང་པ་སངས་རྒྱས་པ་ཐམས་ཅད་ཀྱི་གཤིས་ལུགས་འདྲ་པོ་དེ་རེད་གསུངས་རེད། དེ་ཡིན་དུས་ཙང་ནས་དེའི་ནང་དེ་ཐོབ་པར་བྱེད་པའི་རྒྱུ་རྐྱེན་དེ་སོགས་ཐམས་ཅད་ལ་ཐོག་མར་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་ང་རང་ཚོ་དང་ད་ལྟ་མཇལ་བསྡད་པ་མཇལ་བཞིན་པ་འདྲ་པོ་ཅན་གྱི་རེད། དེ་ཐར་པ་གསུམ་གྱི་ནང་ནས་ཀྱང་མཆོག་ཏུ་གྱུར་པ་ཅན། ད་ཉན་རང་གི་ཐར་པ་གཉིས་པོ་དེ་ཐོབ་ན་རང་ཉིད་ཁམས་གསུམ་འཁོར་བ་ལས་ཐར་ཚར་བ་ཙམ་གྱིས་རེད། རང་ཉིད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ད་དེ་ནས་བཟུང་སྟེ་ལ་མྱོང་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ཉན་ཐོས་ཀྱི་འབྲས་བུ་མངོན་དུ་བྱས་ཚར་མཁན། རང་སངས་རྒྱས་ཀྱི་འབྲས་བུ་དེ་ཉན་རང་དགྲ་བཅོམ་པ་གཉིས་ཀྱི་འབྲས་བུ་མངོན་དུ་བྱས་ཚར་མཁན་ཅིག་ཡིན་ན་རང་རྒྱུད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་ཟིན་པའི་ཐར་པ་ཐོབ་པ་ཙམ་གྱིས་རེད་མ་གཏོགས་ཐར་མ་ཚར་བའི་གི་རང་གི་མར་གྱུར་པའི་གི་རིགས་དྲུག་གི་སེམས་ཅན་ཐམས་ཅད་གཞན་ཡང་འདྲེན་སྟོན་བྱེད་དགོས་ན་ད་རུང་འདྲེན་པ་བྱེད་པའི་གི་ནུས་པ་མཁྱེན་པའི་ཡེ་ཤེས་ཀྱིས་ད་རུང་འདང་གི་ཡོད་མ་རེད། བརྩེ་བའི་ཐུགས་རྗེ་གིས་འདང་གི་ཡོད་མ་རེད། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་ཀྱིས་ཡོངས་སུ་འདང་གི་ཡོད་མ་རེད། སྐྱོབ་པའི་ནུས་མཐུ་གིས་ཡོངས་སུ་ད་རུང་འདང་གི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཉན་རང་གཉིས་ཀྱི་ཐར་པ་དེ་ནི་ཐར་པ་ད་ཆུང་ངུ་དང་ཐར་པ་འབྲིང་ཟེར་ནས་བཤད་འདུག་རྒྱུ་ཅིག་དེ་རེད། ཐར་པ་ངོ་མ་ཆེན་པོ་དང་གཡུང་དྲུང་དམ་པ་ངོ་མའི་གི་ཐར་པ་ད་མཆོག་ཏུ་གྱུར་པ་དེ་རང་གཞན་གཉིས་ཀྱི་འཕྲིན་ལས་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པའི་འབྱུང་གནས་སུ་གྱུར་ཡོད་མཁན་གྱི་ཐར་པ་ངོ་མ་མཐར་ཐུག་དེ་ནི་ད་རྫོགས་པའི་སངས་རྒྱས་ཟེར་ནས་སངས་རྒྱས་ཐམས་ཅད་ཀྱི་ས་10་ལས་ཡོངས་སུ་འདས་དགོས་པའི་ཅིག་གི་འབྲས་བུ་མཐར་ཐུག་རྒྱལ་བའི་སྐུ་གསུམ་གྱིས་བསྡུས་དགོས་པ་དེ་རེད། སྐུ་རྟེན་སྐུ་གསུམ་བསྟན་པ་ཡེ་ཤེས་ལྔ་མཛད་པ་འཕྲིན་ལས་སངས་རྒྱས་ཀྱི་སས་བསྡུས་དགོས་པ་ཐམས་ཅད་དེ་ལ་དེ་ནི་ཟེར་གྱི་ཡོད་རེད། དེ་ཐར་པ་དེ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཐོབ་ཚར་བ་དེ་ནས་བཟུང་སྟེ་རང་ཉིད་ཁམས་གསུམ་འཁོར་བའི་སྡུག་བསྔལ་གྱིས་མནར་མི་དགོས་པ་ཙམ་མ་ཟད་པའི་གི་རང་རང་དང་འབྲེལ་ཚད་ཀྱི་སེམས་ཅན་མཐའ་དག་དེ་ཡང་དེ་ནི་རང་གི་སྐྱོབ་པ་བྱེད་པ་ལ་མཁྱེན་པའི་ཡེ་ཤེས་ཡོད་རེད། སྐྱོབ་པ་དང་འགེངས་པ་བྱེད་པ་ལ་ཡང་འདྲེན་པ་བྱེད་པ་ལ་ཡང་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ཡོད་རེད། མཛད་པའི་འཕྲིན་ལས་ཡོད་རེད། འོ་དེ་ནང་གི་སྐྱོབ་པའི་ནུས་མཐུ་དང་བཅས་པ་མཐའ་དག་གིས་ཡོངས་སུ་སྐྱོབ་ཅིང་འདང་བསྡད་པ་ཅན་གྱི་དེ་ཡིན་པའི་རྒྱུ་མཚན་གྱིས་ཐར་པ་ཆེན་པོ་དང་ཐར་པ་མཐར་ཐུག་ཟེར་ནས་བཤད་ཀྱི་ཡོད་རེད། དེའི་ཐར་པ་མཐར་ཐུག་དང་ཐར་པ་ཆེན་པོ་དེ་ཐོབ་པར་བྱེད་པའི་གི་རྒྱུ་དེ་དེ་སུ་རེད་ཟེར་ན། ཐེག་པ་ཆེན་པོ་མདོ་རྒྱུད་གཉིས་ཀྱི་སྐབས་ནས་བཤད་དགོས་པའི་གི་དེ་ནི་ལམ་འདི་ཉམས་སུ་ལེན་པ་ཁོ་ན་ལ་ཐུག་བསྡད་ཡོད་རེད་གསུངས་པ་རེད་མ་གཏོགས། ཉན་ཐོས་དང་རང་སངས་རྒྱས་ཀྱི་ས་དང་ལམ་ལ་བརྟེན་པ་བྱས་པ་ཙམ་གྱིས་ཀྱང་དེ་ནི་འདི་གི་འབྲས་བུ་མཐར་ཐུག་གི་ཐར་པ་ཆེན་པོ་གོམས་པའམ་བྱང་ཆུབ་དམ་པ་གསུང་དགོས་རྒྱུ་ཅན་གྱི་དེ་ནི། བྱང་ཆུབ་ཆེན་པོའི་གི་འབྲས་བུ་དེ་ནི་དེ་ཐོབ་པར་བྱེད་པའི་གི་རྒྱུ་དང་རྐྱེན་དེ་ད་རུང་ཉན་ཐོས་དང་རང་སངས་རྒྱས་ཀྱི་དེ་ནི་མན་ངག་དང་རྒྱུད་སྡེ་ཡི་ག་རེ་ཟེར་གཞུང་ལུགས་དེ་སོགས་ཐམས་ཅད་ནང་ནི་རྩ་ནས་མེད་པ་ཅན་འོ་དེ་འདྲ་ཅན་གྱི་རེད་གསུངས་རེད། དེ་ཡིན་དུས། ད་ད་རེས་ང་རང་ཚོ་གི་ད་ལྟའི་གི་གནས་སྐབས་འདྲ་བོ་བསམ་བློ་གཏོང་དགོས་པ་ནི་རང་རེ་རང་རྒྱུད་ཀྱི་བདག་རྒྱུད་འདི་ནི་ད་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ནི་ཐོབ་ཧ་ཅང་གི་མཇལ་བ་དཀའ་བའི་གི་དེ་ནི་ཐེག་པ་ཆེན་པོ། དེའི་ནང་ནས་ཀྱང་ཐེག་པ་ཆེན་པོ་དེ་ལ་རྒྱུ་ཡི་ཐེག་པ་ཆེན་པོ་དབུ་སེམས་རྣམ་པ་གཉིས། འབྲས་བུའི་ཐེག་པ་ཆེན་པོ་སྟེ། དེ་ནི་ཕྱི་རྒྱུད་སྡེ་གསུམ་ནང་རྒྱུད་སྡེ་གསུམ་གསུངས་པ་ནང་གི་རྒྱུད་སྡེ་རྣམ་པ་དྲུག་དང་རྒྱུད་སྡེ་རྣམ་པ་བཞི་ལ་སོགས་པ་དེ་སོགས་ཐམས་ཅད་འབྲས་བུའི་ཐེག་པ་ཆེན་པོ་དང་བཅས་པ་ཐམས་ཅད་དུ་མཇལ་བ་དཀའ་བ་ཡིན་ཏེ། དེ་དང་ཡང་མཇལ། དེ་ནི་དགེ་བ་10་པོ་སྒྲུབ་པ་བྱེད་པའི་དུས་སྐབས་དང་བཅས་པ་ཅན་གྱི་རེད་གསུངས་རེད། དགེ་བ་10་སྒྲུབ། ཚད་མེད་པ་བཞི་བསྒོམ། ད་ ད་སྙིང་རྗེ་ཚད་མེད་བཏང་སྙོམས་ཚད་མེད་དགའ་བ་ཚད་མེད་ལ་སོགས་པའི་གི་ཚད་མེད་རྣམ་པ་བཞི་གསུངས་འདུག་འདི་སོགས་ཐམས་ཅད་འོག་ནས་མར་རིམ་པ་བཞིན་དུ་ད་དཔལ་སྤྲུལ་ཚང་གི་གཏུམ་མོའི་ནང་གི་སྔོན་འགྲོའི་སྐབས་ནས་མར་བཤད་ཡོང་གི་རེད། དེ་ནང་གི་ཕ་རོལ་ཏུ་ཕྱིན་པ་དྲུག་དང་10་ལ་སོགས་པ་ཉམས་སུ་ལེན་རྒྱུ། དེ་བཞིན་དུ་འདོད་ཁམས་པའི་ས་ལས་ཡོངས་སུ་འདས་ཏེ་བསམ་གཏན་རྣམ་པ་བཞི་སྟེ། དེ་ནི་གཟུགས་ཁམས་པའི་གི་སེམས་ཀྱིས་བསྡུས་དགོས་པ་ཅན་གྱི་བསམ་གཏན་དང་པོ་ནས་བསམ་གཏན་བཞི་པ་ལ་ཐུག་གི་བར་དུ་དེ་སྒོམ་རྒྱུ། ཁམས་གསུམ་གྱི་ནང་ནས་ཁམས་འོག་མ་རྣམ་པ་གཉིས་པོ་དེ་འདོད་ཁམས་དང་གཟུགས་ཁམས་ཀྱི་སེམས་གཉིས་ཀ་ལས་ཡོངས་སུ་འདས་ཏེ་གཟུགས་མེད་ཀྱི་སེམས་དེ་སྐྱེ་མཆེད་མུ་བཞི་སྒོམ་ཚུལ་ལ་སོགས་པ་དང་ཐོབ་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་དེ་འོག་ནས་མར་ལ་བཤད་ཡོང་གི་རེད། དེ་སོགས་ཐམས་ཅད་དེ་དེ་མ་ཟད་པའི་གི་མདོ་རྒྱུད་ཐམས་ཅད་ཀྱི་སྒོམ་པ་ཉམས་སུ་ལེན་ཚད་ཐམས་ཅད་ཀྱི་ཞི་གནས་དང་དེ་ནི་ལྷག་མཐོང་རྣམ་པ་གཉིས་ཁོངས་སུ་བསྡུ་དགོས་རྒྱུ་ཅན་དེ་སོགས་ཐམས་ཅད་ཡོངས་སུ་རྫོགས་པ་ཅིག་སྒོམ་པ་ཞེས་པའི་གི་ད་དུས་སྐབས། གོ་སྐབས། རྒྱུ་རྐྱེན་ཡོངས་སུ་རྫོགས་པ་ཚང་བཞག་པ་གི་དུས་སྐབས་འདྲ་བོ་ཅིག་ད་ལྟ་རང་རེ་རྣམས་རེད་བསྡད་ཡོད་རེད་གསུངས་རེད། དེ་ཚང་བཞག་པ་དེ་གི་སྙིང་པོ་རང་གིས་ལེན་དང་མི་ལེན། རང་གི་ཁ་ལག་ལེན་བསྟར་དང་མི་བསྟར་དེ་ད་རང་རང་སོ་སོ་ལ་རག་ལས་དགོས་རྒྱུ་ཅན་ཅིག་རེད་མ་གཏོགས། དེ་གི་སྙིང་པོ་ལེན་དགོས་བསམ་ན་སྙིང་པོ་ལེན་པའི་གི་གོ་སྐབས་རྒྱུ་རྐྱེན་ཡོངས་སུ་ཚང་བསྡད་པ་ཅན་ཅིག་དེ་གི་ལག་བསྟར་ཡོངས་སུ་བྱེད་དགོས་བསམ་ན་བསྟར་ཆོག་ཆོག་ཅན་གྱི་ཆ་རྐྱེན་རང་ངོས་ལ་ཚང་དགོས་པ་ཅིག་དེ་འདྲ་ཅིག་གི་གོ་སྐབས་ཅིག་ད་ལྟ་ཤོར་མ་ཟིན་པ་ཤོར་ངེས་པ་ཅན་ཅིག་གི་རང་བཞིན་ཅིག་ད་ལྷག་བསྡད་ཡོད་རེད་གསུངས་པ་རེད། རྫོགས་པའི་བྱང་ཆུབ་ཁོ་ན་འདོད་པས་བསྒྲུབ་པར་བྱའོ་གསུངས། དེ་དུས་འདིར་སྒྲུབ་པའི་གནས་སྐབས་ནས་ཀྱང་ང་རང་ཚོ་གི་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ན་ཐར་ལམ་བགྲོད་པའི་བཤད་པ་རྣམ་གསུམ་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། ཐོག་མ་གཅིག་དམ་པའི་ཆོས་ཅིག་སྒྲུབ་དགོས་བསམ་པ་འདི་ལྟ་བུའི་གི་སེམས་ཅིག་སྐྱེས་པ་ནས་བཟུང་སྟེ་སྒྲུབ་དགོས་པའི་རྒྱུ་མཚན་གང་ཡིན་པ་དེ་ཤེས་པ་གཅིག་གི་ཐོག་ནས། སེམས་ཅན་ཐམས་ཅད་རང་གི་མ་ཤེས་པ་དང་རང་ཉིད་དེ་ཡི་བུར་ཤེས་པའི་ཐོག་ནས་དེ་ནི་མ་དང་བུ་ཡི་འདུ་ཤེས་ཀྱི་སྒོ་ནས་མ་གྲོལ་བ་རྣམས་གྲོལ་བར་བྱེད་དགོས་པ་དེའི་ཆེད་དུ་ལ་རྫོགས་པའི་བྱང་ཆུབ་ཆེན་པོ་དེ་ཐོབ་པར་བྱེད་པའི་ཆེད་དུ་ཁོ་ན་ལ་དེ་དམ་པའི་ཆོས་སྣ་གཅིག་ཡིན་ན་སྒྲུབ། སྐོར་ར་ཁྲི་བདུན་སྣ་གཅིག་ཡིན་ཚར་གཅིག་ཡིན་ན་བསྐོར། མེ་ཏོག་རྡོག་གཅིག་ཡིན་ན་ཡང་འདོན་བསམ་པ་ལྟ་བུ་དེ་འདྲའི་གི་སྦྱོར་བ་སེམས་བསྐྱེད་འདིས་ཟིན་པ་ཅིག་ཆེད་དང་། འདི་ལྟ་བུའི་གི་ཐར་པ་ཆེན་པོ་འདི་ཐོབ་པར་བྱེད་པའི་ཆེད་དུ་དམིགས་ཡུལ་ཁོ་ན་དེ་བཟུང་ནས་རེ་བ་འདི་ཆེད་དུ་བྱས་ནས་དེ་སྒྲུབ་དགོས་པ་ཅིག་ཡིན་གསུངས་པ་རེད། བསྒྲུབ་པར་བྱའོ་སྙམ་དུ། དེ་ནི་སྦྱོར་བ་སེམས་བསྐྱེད་བྱེད་དགོས་ཀྱི་རེད་གསུངས་རེད། དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གྱི་རེད། མར་གྱུར་པའི་སེམས་ཅན་ཐམས་ཅད་ཡར་འདྲེན་དགོས། དེ་འདྲེན་པ་བྱེད་པའི་གི་རྒྱུ་རྐྱེན་གང་རེད་ཟེར་ན། དེ་ནི་མཁྱེན་པའི་ཡེ་ཤེས་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་པའི། སངས་རྒྱས་ཀུན་གྱི་ཐུགས་རྒྱུད་ན་བཞུགས་པའི་མཁྱེན་པའི་ཡེ་ཤེས་དེ་དགོས་ཀྱི་འདུག་བརྩེ་བའི་ཐུགས་རྗེ་དེ་དགོས་ཀྱི་འདུག་མཛད་པའི་འཕྲིན་ལས་དེ་དགོས་ཀྱི་འདུག་སྐྱོབ་པའི་ནུས་མཐུ་དགོས་ཀྱི་འདུག་སངས་རྒྱས་ཐམས་ཅད་ཐུགས་རྒྱུད་ན་བཞུགས་པའི་ཁོང་དགོས་པ་བཞི་པོ་དེ་མེད་ཚར་ནས་བཟུང་སྟེ་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཡར་གྱི་སྐྱབས་དགོས་བསམ་ན་སྐྱབས་ཤེས་ཀྱི་མི་འདུག་སྐྱབས་དགོས་བསམ་ན་སྐྱབས་ནུས་ཀྱི་མི་འདུག་བསམ་པ་དང་རྒྱུ་མཚན་དེ་ལ་རག་ལས་འོང་དུས་དེ། ཡར་སྐྱོབ་པ་བྱེད་པའི་ཆེད་དུ་ལ་དེ་སངས་རྒྱས་སྲས་བསྡུས་དགོས་པའི་དེ་ནི་མཁྱེན་པའི་ཡེ་ཤེས་ལ་སོགས་པའི་དོན་དམ་པ་བཞི་པོ་དེ་སྒྲུབ་པ་ཆེད་དུ་ཡིན་གསུངས་ནས། འོ་ད་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གྱི་འདུག་གསུངས་རེད། དེ་དངོས་གཞི་དམིགས་པ་མེད་པ་གསུངས་འདུག་གསུངས་ན་ད་གཞི་དང་ལམ་དང་འབྲས་བུ་གསུམ་པོ་གང་གི་སྐབས་ཡིན་དང་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྲུབ་པ་ནི་སྐྱེ་རྒྱུ་མེད་པ་ཇི་ལྟར་སྣང་ཀྱང་བདེན་པ་རྩ་ནས་མ་ཡིན་པ་ཐམས་ཅད་རྫུན་མ། དེ་ཆུ་ནང་གི་ཟླ་གཟུགས་ལྟ་བུ། ཇི་ལྟར་སྣང་ཀྱང་ཆུ་ནང་གི་ཟླ་གཟུགས་ལྟ་བུ། ཇི་ལྟར་ཐོས་ཀྱང་མཐོང་ཡང་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཅན། མདོ་དགོངས་ཀྱི་རྨི་ལམ་ལྟ་བུ་ཅན་གྱི་འཆར་རྒྱུ་སྣང་རྒྱུ་ནི་ཡོད་པ་ཅན། རྩ་ཞིག་བསྒྲུབས་ན་ནི་རྙེད་རྒྱུ་ཐོབ་རྒྱུ་ནི་མེད་པ་ཅན། འོ་དེ་ལྟ་བུ་ཅན། ཇི་ལྟར་ཐོས་ན་ཡང་བྲག་ཅ་ལྟ་བུ་ཅན་ཅིག་ཡིན་པའི་རང་བཞིན། ཅིག་མ་གཏོགས་གྱུར་པའི་གི་ཐོས་ཚད་དང་མཐོང་ཚད་ཡོད་ཚད་ཐམས་ཅད་མཐོང་བ་ལྟར་དུ་ཡུལ་ལ་གྲུབ་དགོས་པ་ནི་འདི་ཙམ་འདི་འདྲ་ཙམ་ཡང་མེད་དགོས་པ་དེ་འདྲའི་ཅིག་ཅིག་ལ་དེ་དངོས་གཞི་དམིགས་པ་མེད། དམིགས་པ་མེད་པ་གསུམ་དུ་རང་བཞིན་མེད་རྟོགས་ཀྱི་དེ་ནི་ལྟ་བ་ཅན་དུ་རང་རྒྱུད་གཞན་རྒྱུད་གང་ལ་ཡང་ཞེན་པ་མེད་པའི་གི་ཞེན་འཛིན་གྱིས་ཡོངས་སུ་མ་འཆིང་བ་ཅིག་ལ་དེ་དངོས་གཞི་ཞེན་པའི་གི་དམིགས་པ་མེད་པ་ཟེར་བ་འོ་དེ་འདྲའི་ཅན་དེ། དེ་ནི་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་གསུང་དགོས་རྒྱུ་ཅན་དེ་རེད། དེ་ཟིན་པའི་གི་རྗེས་སུ་མ་ནི་རྡོག་གཅིག་འཁོར་ལོ་སྐོར་ར་གཅིག་སྐོར་རྡོག་གཅིག་ལ་སོང་དགོས་པ་ཅིག་ཕྱག་རྡོག་གཅིག་འཚལ་དགོས་པའི་དགེ་རྩ་ཡིན་ན་ཡང་མར་གྱུར་པའི་སེམས་ཅན་ཐམས་ཅད་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སངས་རྒྱས་ཀྱི་སྲས་བསྡུས་པའི་རྟོགས་པ་བཞི་པོ་དེ་རང་རྒྱུད་ལ་ཐོབ་པ་ཅིག་དེ་ཐོབ་པའི་ཆེད་དུ་ལ་བསྔོའོ་བསམ་པ་ལྟ་བུ་ཅིག་གི་བྱིན་ནོ་བསམ་པ་ལྟ་བུ་གི་དེ་ནི་བསྔོ་བ་སྨོན་ལམ་གྱི་རྒྱས་ཡོངས་སུ་ཐེབས་པ་ཞེས་པ་དེ་ལ་དེ་ནི་རྒྱས་བསྔོ་བ་དམ་པ་གསུམ་གྱི་དེ་དམ་པ་གསུམ་གྱིས་ཡོངས་སུ་ཟིན་པ་ཅན་ཅིག་དེ་བྱས་ནས་དེ་ནི་བསྒྲུབས་ན། དེ་ནི་ད་དེ་ལྟ་བུའི་གི་ཐར་པ་རྣམ་པ་གསུམ་དང་ཁྱད་པར་དུ་ཡང་ཐར་པ་ཆེན་པོ་དེ་ནི་བྱང་ཆུབ་སངས་རྒྱས་ཀྱི་ས་ཡོངས་སུ་ཐོབ་རྒྱུ་ཅན་ཅིག་དེ་ནི་ཐོབ་སྟངས། ཐོབ་སྟངས་འདྲ་པོ་དང་ཐོབ་པའི་ཚུལ་དང་ཐོབ་པ་བྱེད་པའི་ཚུལ་དེ་དེ་འདྲའི་བྱས་ནས་བྱེད་དགོས་ཀྱི་རེད་གསུངས་ནས། འོ་ད་དམ་པ་གསུམ་གྱིས་ཡོངས་སུ་ཟིན་པས་དེ་ནི་ཉམས་སུ་བླང་དགོས་ཀྱི་རེད་གསུངས་ནས། ད་དེ་ས་བཅད་དོན་ལྔ་པ་དེ་ནི་ཐར་པའི་ཕན་ཡོན་ཟེར་དགོས་ཀྱི་ཅིག་དེ་རེད། ཐར་པ་ཟེར་མཁན་གཅིག་ཐོབ་ཚར་ནས་ཕན་ཡོན་ག་རེ་ཟེར་ན་ཉི་མ་དེ་ནས་བཟུང་དེ་ལ་ཉན་ཐོས་ཀྱི་ཐར་པ་ཙམ་དང་རང་སངས་རྒྱས་ཀྱི་ཐར་པ་ཙམ་ཐོབ་ཚར་སོང་བ་ཡིན་ན་ཉི་མ་དེ་ནས་བཟུང་སྟེ་ཁམས་གསུམ་འཁོར་བའི་སྡུག་བསྔལ་རྣམས་མར་ཟག་ལྡོག་ཅིག་ཏུ་འཁོར་བའི་གི་སྡུག་བསྔལ་ཟེར་མཁན་དེ། དེ་རྡུལ་ཙམ་ཡང་རང་རྒྱུད་ལ་མྱོང་དགོས་བསམ་པ་ཅན་གྱི་དེ་ རྩ་ནས་སེམས་ཁྲལ་དོགས་པ་ཙམ་ཡང་མི་དགོས་པའི་གི་དེ་ནི་ཐར་པ་ཐོབ་ཚར་གི་རེད་གསུངས་པ་རེད། བྱང་ཆུབ་ཆེན་པོའི་འབྲས་བུ་ཐོབ་སོང་ན་ནི་རང་ཉིད་ཁམས་གསུམ་འཁོར་བའི་སྡུག་བསྔལ་མྱོང་མི་དགོས་པ་མ་ཟད། གཞན་མྱོང་བཞིན་པའི་གི་སེམས་ཅན་ཐམས་ཅད་ཡང་མྱོང་མི་དགོས་པའི་གི་ས་དེ་ན་ལ་ཡོངས་སུ་སྦྱོར་ཐུབ་པ་དང་འདྲེན་ཐུབ་པ་དང་། དེ་ནི་ཡ། འོ་ད་འདྲེན་སྟོན་ཞིང་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་འོ་དེ་འདྲས་ཞིག་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་རྒྱུ་མཚན་དེ་དེ་འདྲས་ཅིག་ལ་ཕན་ཡོན་ཡོད་པ་དེ་ཤེས་ནས་དེ་ཐོབ་པ་བྱེད་པའི་ཆེད་དུ་ལ་དམིགས། དེ་འདྲས་ཅིག་གི་ཤེས་ཚར་བའི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་ཅིག་ད་ཐོབ་པ་མ་བྱས་ན་རྩ་བ་ཉིད་ནས་ད་བཞག་ན་མི་འགྲིག་འདུག་བསམ་པ་ལྟ་བུའི་གི་ཐེ་ཚོམ་དང་བྲལ་བའི་གི་དེ་ནི་ཡིད་ཆེས་ཅིག་གི་སྒོ་ནས་དེ་འགྲོ་དགོས་པ་ཅན་འོ་དེ་འདྲས་རེད་གསུངས་པ། ད་དེའི་སྒོ་ནས་ས་བཅད་ལྔ་པ་གི་དོན་དེ་རྫོགས་པ་རེད། དེ་ནས་ད་ཡ་ཐུན་མོང་ཕྱིའི་སྔོན་འགྲོ་གི་ས་བཅད་དྲུག་པ། དེ་ནས་བཤེས་གཉེན་བསྟེན་ཚུལ་གསུམ་ག་རྒྱུ་ཅན་དེ་རེད། ད་བཤེས་གཉེན་བསྟེན་པ་པོ་གི་གང་ཟག་ད་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་གསུམ་གཏོང་དགོས་པ་ཡིན་ན་ནི་བདག་དམ་ཚིག་སེམས་དཔའ་ཟེར་གི་རེད། དམ་ཚིག་པའི་གི་གང་ཟག་རང་ལ་ཆ་རྐྱེན་ཚང་དགོས་སུ་ག་རེ་རེད། བསྟེན་བྱ་སྤྱོད་པའི་གི་ཡུལ་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་ཆ་རྐྱེན་འཛོམས་དགོས་རྒྱུ་ཅན་གྱི་ཆ་རྐྱེན་ག་ཚོད་རེད། འོ་ད་དེ་སོགས་ཐམས་ཅད་ལ་སྤྱིར་བཏང་གི་ཐེག་པ་ཐམས་ཅད་ལ་བཞག་དགོས་པ་ན། ཉན་ཐོས་པའི་གི་དགེ་བའི་བཤེས་གཉེན་ཟེར་བ་དེ་ག་འདྲ་རེད། རང་སངས་རྒྱས་ཀྱི་དགེ་བའི་བཤེས་གཉེན་ཅིག་ཡིན་ན་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། སྤྱིར་མདོ་ཡི་སྐབས་ནས་བཤད་པའི་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་ཟེར་ན་ག་འདྲ་ཅིག་ཆ་རྐྱེན་ཚང་དགོས་པ། ཐུན་མོང་མིན་པའི་གི་རྒྱུད་སྡེ་ཐམས་ཅད་དང་། དེའི་ནང་ནས་བླ་ན་མེད་པའི་རྒྱུད་སྡེ་ཐམས་ཅད་ཀྱི་དེ་ནི་དེ་བསྟེན་པའི་གི་དགེ་བའི་བཤེས་གཉེན་དེ་ལ་ཆ་རྐྱེན་ག་རེ་ཚང་དགོས་པ་དེ་སོགས་ཐམས་ཅད་ཀྱི་བླ་མའི་མཚན་ཉིད་བསྟན་པའི་གི་གཞུང་ཡང་མདོ་རྒྱུད་མང་པོ་ཅིག་གི་ནང་ནས་ད་ཐེག་པ་སོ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 འི་སྐབས་ནས་བྱུང་འདུག་རྒྱུ་ཅིག་དེ་འདྲ་རེད། ད་སྐབས་འདི་ནས་གཙོ་བོ་དགེ་བའི་བཤེས་གཉེན་དེ་སོགས་ཐམས་ཅད་ཀྱི་མཚན་ཉིད་དེ་ནི་གསང་སྔགས་བསྟན་པའི་བླ་མ་དང་ཐུན་མོང་མིན་པའི་གི་ད་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་སྐོར་ནས་དེ་ནི་ཚུར་འཕྲོས་བཞག་རྒྱུ་ཅིག་མང་ཆེ་བ་དེ་འདྲའི་ཅན་གྱི་རེད། འདི་སོགས་ཐམས་ཅད་བསྟེན་ས་བྱས་པའི་གི་རྒྱུད་སྡེ་མན་ངག་ཐམས་ཅད་ནི་ཇི་ལྟར་བྱུང་བ་ལྟར་དུ་རྒྱལ་དབང་ཀློང་ཆེན་རབ་འབྱམས་པའི་ད་ལྟ་ཡིད་བཞིན་གྱི་མཛོད་ལྟ་བུ་དང་། དེ་ནང་བཞིན་ཅན་གྱི་སེམས་ཉིད་ངལ་གསོ་གི་བཀའ་ལ་སོགས་པའི་ཐམས་ཅད་གསལ་བཤད་ཇི་ལྟར་བྱེད་དགོས་པ་བསྟན་ཏེ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་སྐབས་སུ་དེ་ནི་བསྟན་བཞག་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཀྱི་ནང་ལོགས་ནས་དེ་ནི་ཧ་ལས་པའི་གི་རྒྱ་ཆེ་རྒྱང་རིང་རྒྱས་པ་དེ་འདྲ་ཡོང་གི་ཡོད་རེད། བླ་མའི་མཚན་ཉིད། དགེ་བའི་བཤེས་གཉེན། སྤྱིར་དགེ་བའི་བཤེས་གཉེན་གྱི་མཚན་ཉིད། དགེ་བའི་བཤེས་གཉེན་གྱི་དབྱེ་བ། དགེ་བའི་བཤེས་གཉེན་གྱི་དེ་སོགས་ཐམས་ཅད་ཀྱི་གོ་རིམ། དེ་ནང་བཞིན་ཅན་གྱི་བསྟེན་པ་པོ་གི་གང་ཟག་བདག་དམ་ཚིག་སེམས་དཔའ་བོ་སློབ་མ་ཐམས་ཅད་ཀྱི་མཚན་ཉིད། འོ་དེ་སོགས་ཐམས་ཅད་ཀྱི་བསྟེན་པའི་གི་ཚུལ། ཐོག་མ་གཅིག་བླ་མ་བརྟག་དཔྱད་གཏོང་ཚུལ། བརྟག་དཔྱད་གཏོང་ཚུལ། བརྟག་ལ་མཁས་པ་ལ་བརྟག་དཔྱད་གཏོང་ཚུལ། བར་དུ་བླ་མ་བསྟེན་པ་བྱེད་པ་ལ་བསྟེན་ཚུལ། ཐ་མ་དེ་ནི་གདམས་ངག་བསླབ་ལ་མཁས་པ་ལ་བསླབ་ཚུལ། དེ་སོགས་ཐམས་ཅད་རྒྱས་ཤིང་རྒྱས་པ་ཐམས་ཅད་དེ། འོ་གཞུང་རྒྱུད་སྡེ་དེ་དག་ཐམས་ཅད་ཀྱི་དགོངས་པ་ཚུལ་དུ་རུག་རུག་བྱས་ནས་བསྡུས་བཞག་པའི་མན་ངག་གི་ཚུལ་དུ་རང་གི་མྱོང་བ་མན་ངག་ཏུ་བསྲེས་ནས་དེ་ནི་བསྟན་བཞག་རྒྱུ་ཅན་དེ་སོགས་ཐམས་ཅད་ཀློང་ཆེན་པ་དང་འཇིགས་མེད་གླིང་པ་ཁོང་རྣམ་པ་ནང་བཤད་བཞག་རྒྱུ་གི་དོན་དག་ཐམས་ཅད་ལས་དེ་ནི་དཔལ་སྤྲུལ་ཚང་གི་ཆ་ཤས་ཕྲན་བུ་ཙམ་གྱི་ཚུར་བླངས་ནས་ད་ལྟ་དཔལ་སྔོན་འགྲོ་འདི་ནང་ལ་བཀོད་བཞག་རྒྱུ་ཅན་འོ་དེ་འདྲ་རེད་འདུག་དེ་འདི་དྲུག་པ་བཤེས་གཉེན་བསྟེན་པའི་གི་ཁྲིད་ནས་གསུངས་རེད། ད་བླ་མ་མ་བསྟེན་ན་གསུངས་ཏེ་སྤྱིར་བཏང་བླ་མ་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་ལ་མ་བསྟེན་ན། ད་ལྟ་གོང་ནས་བཤད་དགོས་པའི་གི་ཐར་པའི་འབྲས་བུ་ཟེར་འདུག་གི་བྱང་ཆུབ་གསུམ་པོ་དེ་ཉན་ཐོས་ཀྱི་ས་ལ་ལྷག་པར་འདོད་ན་ཀྱང་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཀྱི་རེད། རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་བསམ་ན་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཀྱི་རེད། སངས་རྒྱས་ཀྱི་ས་ཐོབ་དགོས་བསམ་ན་དགེ་བའི་བཤེས་གཉེན་ལ་བསྟེན་དགོས་རེད། བྱང་ཆུབ་གསུམ་གྱི་འབྲས་བུ་ཡོད་དོ་ཅོག་ཐམས་ཅད་དགེ་བའི་བཤེས་གཉེན་ལ་བསྟེན་ནས། ཆ་ད་རེས་དུས་ད་ལྟ་བར་དུ་དགེ་བའི་བཤེས་གཉེན་ལ་བསྟེན་ནས་མ་བྱུང་བའི་གི་མ་བསྟེན་པའི་གི་དེ་ནས་དགེ་བའི་བཤེས་གཉེན་ལ་མ་བསྟེན་པ་བྱུང་དགོས་པའི་གི་ཐར་པའི་གི་འབྲས་བུ་བྱང་ཆུབ་གསུམ་པོ་ཟེར་བ་དེ་འདི་རྩ་ནས་མ་སྲིད་མི་སྲིད་སྲིད་པར་མི་འགྱུར་བའི་རྒྱུ་མཚན་དེ་ལ་བརྟེན་ནས་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་དཔལ་ལྡན་རྡོ་རྗེ་འཆང་གསུངས་པ་ཅན་དེ་ཡིན་དུས་ཀུན་གྱི་བྱེད་པོ་དེ་ད་བླ་མ་ངོ་མ་རེད་གསུངས་ཏེ། དེ་ཡིན་དུས་དེ་ནས་བླ་མ་དེ་མ་བསྟེན་པ་དེ་སངས་རྒྱས་འགྲུབ་པའི་གི་ལོ་རྒྱུས་མདོ་དང་རྒྱུད་དང་བསྟན་བཅོས་མཁས་པ་ཐམས་ཅད་ཀྱི་བསྟན་བཅོས་ཚད་ལྡན་ལ་སོགས་པ་ཐམས་ཅད་ནས་དེ་མ་གསུངས་གསུངས་དུས། འབྲས་བུ་བྱང་ཆུབ་གསུམ་པོ་དེ་ཐོབ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་གསུངས་པ་རེད། ད་དེ་ནི་ཕལ་ཆེ་བ་ཅིག་དེ་ད་ཧ་ལམ་ཤོག་ཤོག་ཤེས་ཤེས་པ་ཅིག་རེད་དེ། ཡང་ཁ་ཤས་ཁ་ཤས་ཀྱིས་དེ་རིང་ཁ་སང་ཆོས་བཤད་མཁན་འདྲ་བོ་དང་། ཡང་ཁ་ཤས་ཀྱིས་ཅིག་ཆོས་སྒོམ་སྒྲུབ་ཉམས་ལེན་ནི་ཡང་མོ་ཡོད་འདུག་མི་ཅིག་བཤད་པ་ནི་ཤེས་ཀྱི་མེད་པ་ཡིན་ན་འདྲ། བཤད་པ་ལ་མི་དགའ་མཁན་ཡིན་ན་འདྲ། དེ་སོགས་ཐམས་ཅད་ཁ་ཤས་ཀྱིས་ཡང་གསུང་བཤད་ཀྱི་ནང་ལ་སླེབས་བསྡད་ཀྱི་འདུག་གཞན་ལ་བཤད་བསྡད་པ་ཐམས་ཅད་ལ་ཆོ་ཡོད་མ་རེད། མང་པོ་ཅིག་གིས་རང་གི་ཉམས་ལེན་མ་བྱས་པ་གཞན་ལ་བཤད་ན་ཡང་ནོར་འཁྲུལ་རེད་ཟེར་ནས་ཁ་ཆེམས་བཀའ་ཆད་གསུངས་བསྡད་མཁན་དེ་འདྲས་འདུག་དེ་གསུང་མཁན་དེ་ངོ་མ་བདུད་ཀྱི་གསུང་ཚིག་རེད། བླ་མ་མི་ཕམ་ཚང་གིས་ད་གཏན་ནས་མི་བདེན་པའི་བདུད་ཀྱི་གསུང་ཚིག་འདི་ལ་བདེན་པའི་ཚིག་ཅིག་ཡོད་ན་དེ་ནི་མི་བདེན་པའི་ཚིག་དེ་གང་ལ་སྲིད་གསུངས་བཞག་པ་ནང་གི་ངོ་མ་བདུད་ཀྱི་གསུང་ཚིག་དེ་སོགས་རེད། རང་གི་ཆོས་ཉམས་སུ་ལེན་ག་ཚོད་ཐུབ་ཐུབ་དེ་ལེན། ལེན་ཐུབ་ཀྱི་མི་འདུག་ན་ཡང་ལེན་རྒྱུ་ཅིག་གི་ཆོས་ནོར་བ་འཁྲུལ་བ་ཐམས་ཅད་དུ་གྲགས་པའི་གི་བཀའ་མདོ་རྒྱུད་བསྟན་བཅོས་ཚད་ལྡན་ལ་ཁུངས་གཏུགས་ནས་དེ་ཁྱོད་ཀྱིས་བཤད་ཤེས་ན་དེ་རང་གི་ཉམས་སུ་མ་ལེན་པར་བཤད་འདུག་རུང་བཤད་ནའང་། བཤད་ཚད་ཁོ་རང་གི་བཤད་རྒྱུ་ཅན་གྱི་བརྗོད་བྱ་དེ་ལ་ཡང་སེམས་འདུན་པ་ཅིག་མི་གཏད་ནས་ཁོ་གི་མདོ་རྒྱུད་ཀྱི་དོན་དེ་བཤད་ཐབས་གཏན་ནས་མེད་པ་རེད། མདོ་རྒྱུད་ཀྱི་དོན་ཚད་དང་ལྡན་པ་ཅན་གྱི་ཁོ་ལ་བཤད་ཀྱི་ཡོད་ན་བཤད་པའི་རིན་གོང་དེ་ལ་འདུན་པ་གཏད་དགོས་ཀྱི་དེ་སྒོམ་པ་ཉམས་ལེན་རེད། མ་གཏོགས་སྐྱེས་བུ་སྒོམ་པ་ཉམས་ལེན་ཟེར་མཁན་དེ་གཞན་མི་གཅིག་གིས་སྒོ་འདང་བཞག་བྱས་ཆུ་ཕུ་ཁྲིད་བྱས་འདུག་དགོས་རྒྱུ་ཅན་གྱི་སྐད་ཆ་རྩ་ནས་མ་རེད། སེམས་ཀྱི་དམིགས་པ་མདོ་རྒྱུད་བསྟན་བཅོས་ཀྱི་དོན་གྱི་སྟེང་དུ་ལ་མ་སོང་ན། སྒོ་རྒྱག་སྒོ་འདུན་པ་བཞག་ནས་ཆུ་བ་ཁྲིད་ནང་ལ་བྱས་བསྡད་ན་ཁྱོད་ལ་ཕན་ཐོགས་མེད་པ་རེད། ཤི་བ་ནང་ལ་ཉེས་ལྟུང་དུ་སྐྱེས་པ་རེད། སེམས་ཀྱི་དམིགས་པ་མདོ་རྒྱུད་བསྟན་བཅོས་ཀྱི་དོན་གྱི་སྟེང་དུ་འགྲོ་ཚར་སོང་ན་གསང་ནུས་ཟིན་དུ་ཡོད་ན་དེ་བ་སྒོམ་པ་ཉམས་ལེན་རེད། དེ་ཡིན་དུས་བསྟན་བཅོས་ཀྱི་མདོ་རྒྱུད་བསྟན་བཅོས་ཀྱི་དོན་ཚད་ལྡན་རང་གི་རྒྱུད་ལ་ཉམས་སུ་ལེན་ནས། ཚེ་རི་ཁྲོད་འགྲིམ་ལོང་ཅིག་མེད་པ་ཡིན་ན་འདྲ། ནུས་པས་མ་ལྕོགས་པ་ཡིན་ན་འདྲ། ལོང་མེད་མཁན་ཡིན་ན་ཡང་བཤད་ཤེས་མཁན་ཚད་ལྡན་བཤད་ཤེས་མཁན་ཐམས་ཅད་མི་ཤེས་ཤེས་མདོག་བཤད་ན་ནོར་འཁྲུལ་རེད་མ་གཏོགས་ཚད་ལྡན་ཤེས་མཁན་ཐམས་ཅད་ཀྱིས་ཚད་ལྡན་ཤེས་ནས་བཤད་རོགས་གྱིས་དང་། བཤད་བསྡད་ཚད་རིན་གོང་དེ་ལའང་ཁྱོད་ལ་ཉམས་ལེན་ཅི་མེད་ཟེར་ན་བཤད་ཚད་རིན་གོང་ལ་ཁྱོད་ཀྱི་མདོ་རྒྱུད་བསྟན་བཅོས་ཀྱི་དོན་ཐམས་ཅད་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་ཁྱོད་བཤད་ཀྱི་ཡོད་པ་བརྒྱ་ཆ་100་དེ་མི་གཏད་ན་ཁྱོད་བཤད་ཐབས་རྩ་ནས་མེད་པའི་རྒྱུ་མཚན་གྱིས་དེ་ཚེ་ཁྱེད་རང་གི་སྒོམ་པ་ཉམས་ལེན་དེ་རེད། རྒྱུ་མཚན་དེ་བཤད་པ་ལ་བརྟེན་ནས་ཕན་ཐོགས་གྲུབ་འབྲས་ཡང་གང་རེད་ཟེར་དུས་གནོད་བྱེད་རྒྱུ་དེ་ཕར་བཞག་སྟེ། མདོ་རྒྱུད་བསྟན་བཅོས་མན་ངག་ལ་སོགས་པའི་དོན་ཚིག་རེ་རེ་ཚིག་ཤོ་ལོ་ཀ་རེ་རེ་གི་དོན་དག་བཤད་ཤེས་མཁན་ཅིག་དང་ཕར་ལ་བཤད་ཤེས་མཁན་མ་བྱུང་ན་རང་གིས་ཤེས་ཐུབ་མཁན་གྱི་བྱུང་ཚད་ཐམས་ཅད་ཡང་ཁྱོད་ཀྱིས་ཆོས་བཤད་པའི་བཀའ་དྲིན་ལ་བརྟེན་ནས་ཁྱོད་ཀྱིས་ཤེས་སོང་རྒྱུ་རེད་མ་གཏོགས། ཁྱེད་རང་གི་རྒྱུད་ལ་ཅི་ཟེར་ཤེས་ཀྱི་ཡོད་ཅི་ཤེས་ཚད་ཐམས་ཅད་དེ་ཁྱེད་རང་གི་དགེ་བའི་བཤེས་གཉེན་གཅིག་གིས་ཁྱོད་ལ་བཤད་པ་ལ་བརྟེན་ནས་ཁྱོད་ཤེས་རྒྱུ་རེད་མ་གཏོགས། བཤད་མཁན་སུ་གཅིག་མེད་སོང་ན་ཤེས་མཁན་སུ་གཅིག་མེད་འགྲོ་བ་100%་རེད། བཤད་མཁན་ག་ཚོད་མང་རུ་བྱུང་བ་དེ་ཤེས་མཁན་དེ་ཙམ་མང་རུ་བྱུང་བ་100%་རེད། དེ་ཡིན་དུས་ཙང་ནས་ཆོས་ལོ་རྒྱུས་ཚད་དང་ལྡན་པ་ཤེས་མཁན་ཐམས་ཅད་ཀྱིས་ག་ཚོད་ཡིན་ན་བཤད་རོགས་གྱིས་ཟེར་ནས། ད་ང་རང་ཚོ་གི་ཚོགས་བསགས་སྒྲུབ་པ་བྱེད་པའི་གི་ཡན་ལག་རྣམ་པ་བཅུ་དང་ཡན་ལག་བདུན་གྱི་སྐབས་ནས་བཤད་ཡོང་དུས་གསོལ་བ་བཏབ་གསོལ་བ་བཏབ་ཟེར་བ་དང་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་རྒྱུ་ཅན་དེ་རེད། དེ་ཆོས་བཤད་མཁན་ཞུ་མཁན་ཐམས་ཅད་ལ་བཤད་སྙིང་ཆེ་ཟེར་ནས་བཀའ་བཀྱོན་གཏོང་བཞག་ན། དེ་བཤད་མཁན་སུ་ཡང་མེད་འགྲོ། བཤད་མཁན་སུ་ཡང་མེད་ན་ཤེས་མཁན་སུ་ཡང་མེད་འགྲོ། དེ་བཤད་མཁན་ཤེས་མཁན་སུ་ཡང་མེད་ཟེར་ན་ང་ཚོ་ཐེག་པ་རིམ་པ་དགུ་གི་དེ་ཆོས་ཐམས་ཅད་མགོ་ཡིན་ན་ཤིང་ལེབ་གཉིས་ཀྱི་བར་དུ་ལ་གདང་བརྩེགས་བསྡད་པ་དེ་དེ་ཅི་ལོ་རེད། དེ་ཕུ་མེ་སྲེག་གཏོང་བཞག་ན་ཡག་ཤོས་རེད་བ། འོ་དེ་འདྲའི་ཅིག་གི་དོན་དག་ཡིན་དུས་དོན་དག་ངོ་མ་ཐམས་ཅད་བདུད་ཀྱི་གསུང་ཚིག་རེད། དེ་ཚོ་བཤད་པ་ནོར་འཁྲུལ་རེད། ཡང་རྩ་ནས་རང་གི་ཨེ་ཤེས་ལྟ་ནས་གཞུང་རྩ་ནས་མ་ཉུང་རྩ་ནས་མི་ཤེས་མཁན་གྱི་ཤེས་ཐག་བཅད་ནས་ཤེས་མདོག་བྱས་ནས་ཕྱིན་ཅི་ལོག་བཤད་མཁན་དེ་འདྲ་བྱུང་ན་100%་ནོར་འཁྲུལ་རེད། མི་ཤེས་ཤེས་མདོག་བྱས་ནས་ཕོ་ཚོད་བྱས་ནས་འཇིག་རྟེན་འཁོར་བའི་ཆོས་ལ་ཆོག་གི་རེད་དེ་སངས་རྒྱས་བསྟན་པའི་བཀའ་ལ་ཕོ་ཚོད་ཀྱི་རྩ་ནས་ཆོག་གི་མ་རེད། དེ་ལུང་རིགས་མན་ངག་ཚད་ལྡན་ཚད་མ་གྲུབ་པ་ཅིག་གིས་གྲུབ་དགོས་ཀྱི་རེད། ཆོས་རྗེ་ས་པཎྜི་ཏ་གིས་གསུངས་པ་ནང་གི་ལམ་དུ་གྲགས་ཚད་ཚད་མ་མ་རེད། ཚད་མས་གྲུབ་པ་དེ་ལུང་ཡིན་གསུངས་ཏེ་ཚད་མ་གསུམ་གྱིས་ཡོངས་སུ་གྲུབ་པའི་གི་ལུང་དེའི་སྒོ་ནས་དེ་ནས་རང་གིས་ཤེས་པ་ཞིག་ཤེས་ནས་གཞན་ལ་བཤད་རོགས་བྱེད་དགོས་ཀྱི་རེད། བཤད་ཚུལ་བཤད་མཁན་ཇི་ལྟར་མང་ན་ཤེས་མཁན་དེ་ཙམ་ཉུང་མང་པ་100%་རེད། ཤེས་མཁན་དེ་གིས་མ་བཤད་ན་དེ་ནས་བཤད་མཁན། ཤེས་མཁན་རྐང་གཅིག་མེད་འགྲོ་བ་100%་རེད། རྒྱུ་མཚན་དེ་ལ་བརྟེན་བླ་མ་དགེ་བའི་བཤེས་གཉེན་ལ་མ་བསྟེན་ན་ཐར་པ་བྱང་ཆུབ་གསུམ་པོའང་ཐོབ་རྒྱུ་མེད་པ་100%་རེད་ལ། བླ་མ་དགེ་བའི་བཤེས་གཉེན་གཅིག་གིས་མ་བསྟེན་མ་བཤད་ན། ཚུལ་བཞིན་དུ་ཤེས་དགོས་བསམ་པ་གཅིག་གིས་མི་དགེ་བཅུ་སྤོང་དགོས་བསམ་པ་དང་སྤོང་དགོས་པའི་རྒྱུ་མཚན་ཙམ་ཤེས་མཁན་མེད་འགྲོ་བ་དེ་100%་རེད། དགེ་བ་བཅུ་བཤད་མཁན་རྩ་ནས་མེད་ན་དགེ་བ་བཅུ་ཤེས་མཁན་སུ་ཡོང་གི་རེད། མི་དགེ་བཅུ་བཤད་མཁན་རྩ་ནས་མ་བྱུང་ན་མི་དགེ་བཅུ་དེ་སྤོང་དགོས་མཁན་ཤེས་མཁན་སུ་ཡོད་རེད། དེ་ནས་འོ་དེ་འདྲའི་ཆགས་འགྲོ་རྒྱུ་ཅིག་དེ་ཡིན་དུས་མདོར་ན་བླ་མ་ལ་མ་བསྟེན་ན་ད་ག་གི་དེ་བྱུང་རྒྱུ་མེད་པ་100%་ཡིན་པའི་རྒྱུ་མཚན་ཐག་དེའི་ཐོག་ནས་བཅད་དགོས་ཀྱི་རེད་བསམ་དཔལ་སྤྲུལ་ཚང་གིས་འདི་ནས་གསུང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཀྱི་མདོ་རྒྱུད་བསྟན་བཅོས་ཚད་ལྡན་ཐམས་ཅད་ལ་བླ་མ་ལ་མ་བསྟེན་ནས་ཤེས་གསུང་མཁན་ཅིག་དང་བླ་མ་ལ་མ་བསྟེན་ནས་ཐོབ་གསུངས་པའི་བྱང་ཆུབ་གསུམ་ཟེར་མཁན་ཅན་གྱི་རྩ་ནས་སྲིད་གི་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་བསྟེན་དགོས་ཀྱི་རེད་གསུངས་པ་ཅིག་འོ་དེ་རེད། དོན་དག་གོ་དོན་འདྲ་བོ་ཚུར་བསྡུས་ན་རྡོག་རྡོག་དེ་རེད། དེ་མཐོང་ཆོས་སུ་ཡང་རང་བཟོ་དང་ཕོ་ཚོད་ཡོན་ཏན་ཤེས་པ་གཅིག་ཀྱང་མེད་གསུངས་རེད། འཇིག་རྟེན་འཁོར་བའི་གི་ལྟོ་གོས་གཏམ་གསུམ་གྱི་དོན་དག་དེ་ལ་རང་གི་དྲན་ཚོད་དང་ཕོ་ཚོད་རང་གི་འཇོན་ཚོད་དང་ནུས་ཚོད་འདི་ལ་བརྟེན་ནས་གཅིག་ལས་བཞག་ན་ག་རེ་མེད་ན་ག་རེ་གཅིག་ཚར་འགྲོ་བ་ཅིག་ཀྱང་ཐོན་འགྲོ་བ་ཅིག་ཏུ་འགྲོ་འགྲོ་རྒྱུ་ཅན་གྱི་རེད་དེ། ད་ ཐར་པ་བྱང་ཆུབ་གསུམ་གྱི་འབྲས་བུ་ཟེར་དང་མདོ་རྒྱུད་བསྟན་བཅོས་མན་ངག་གི་དོན་ཚད་མ་གསུམ་གྱིས་ཡོངས་སུ་གྲུབ་དགོས་པའི་གི་དོན་དེ་ནི་བླ་མ་དགེ་བའི་བཤེས་གཉེན་ཅིག་ལ་མ་བསྟེན་པར་རང་གི་འཇོན་ཚོད་ནུས་ཚོད་ཕོ་ཚོད་ཅིག་ལ་ལྟོས་པ་ཙམ་གྱིས་ཀྱི་ཡོན་ཏན་སྣེ་གཅིག་བཤད་རྒྱུ་མེད་པ་དེ་100%ཡིན་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚད་མ་གསུམ་གྱིས་གྲུབ་པའི་གི་སྐྱེས་བུ་བླ་མ་ཅིག་བསྟེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་ཅིག་བསྟེན་གསུངས་པ་ཅིག་དེ་རེད། ཤེས་པ་སྐྱེས་ཀྱང་མེད་གསུངས་རེད། དེ་ནས་འདི་ལྟར་རང་དང་བཅས་པའི་སེམས་ཅན་ཐམས་ཅད་ལོག་པའི་གི་ལམ་ལ་རྣམ་རིག་བཟོ་བ་ཉིད་དེ་གསུངས་ཏེ། འདི་ལྟར་རང་དང་བཅས་པའི་སེམས་ཅན་ཐམས་ཅད་ལོག་པའི་ལམ་དུ་གསུངས་ཏེ། འོ་ད་རང་གིས་ཡང་ཨེ་ཤེས་རྩ་ནས་བལྟ་མ་མྱོང་། དགེ་བའི་བཤེས་གཉེན་བསྟེན་མ་མྱོང་། འདང་རྒྱག་བསམ་མནོ་བཏང་སྟེ་ཧོ་ཚོད་ཕོ་ཚོད་རྐྱང་རྐྱང་བྱས། ལུང་ཚད་མ་ཡང་མེད། རིགས་པ་ཚད་མ་ཡང་མེད། མན་ངག་ཚད་མ་ཡང་མེད། གང་ཡང་མེད་པ་ཅིག་གིས་དེ་ནི་ཕོ་ཚོད་བྱས་ཏེ་བསྟེན་པ་དེ་གིས་ད་རང་ཉིད་ལོག་པའི་ལམ་དུ་འཁྱམས་ཚར་བ་མ་ཟད། དེ་བསྟེན་ས་བྱས་པའི་ཡུལ་ཐམས་ཅད་དེ་ནི་ལོག་པའི་ལམ་དུ་ཁྲིད་འགྲོ་གི་རེད་གསུངས་པ་རེད། དེ་འདྲ་རྩ་ནས་འགྲིག་གི་མ་རེད་གསུངས་པ་རེད། རང་གིས་ཡང་སྐྱེས་བུ་ཚད་མ་གསུམ་གྱིས་གྲུབ་དགོས་པའི་སྐྱེས་བུ་བླ་མ་ཅིག་བསྟེན་ནས་དེའི་མདུན་ནས་གང་ཤེས་ཤེས་ཀྱི་ཚུལ་སྦྱངས་ནས་བསླབ། ཚད་ལྡན་ཚུལ་མཐུན་གྱིས་ཤེས་ཚར་སོང་ན་དེ་རང་གི་ཚད་ལྡན་ཚུལ་མཐུན་གང་ཤེས་དགོས་པ་དེ་ཡང་དེ་ནི་གཞན་ལ་བསྟན་ན་དེ་ནི་ཕན་ཐོགས་ཅན་གྱི་འབྲས་བུ་དེ་དེ་དུས་བྱུང་བ་ཅན་རེད་མ་གཏོགས། དེ་ནི་ཕོ་ཚོད་གཅིག་པོ་གཅིག་གིས་རང་གིས་ཡང་མ་བྱུང་གཞན་ལའང་མ་བསྟན་དེ་བྱུང་རྒྱུ་ཅི་ཡོད་མ་རེད་གསུངས་པ་རེད། རང་གིས་མ་ཤེས་བཞིན་དུ་གཞན་ལ་བསྟན་ན་ནི་ལོག་པའི་ལམ་དུ་དེ་ནི་ཁྲིད་འགྲོ་གི་རེད་གསུངས་པ་རེད། རྣམ་རིག་བཟོ་བ་ཉིད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ལོང་བ་ཤེས་མེད་ཐང་སྟོང་དུ་མགོ་འཁོར་བ་དང་མཚུངས་གསུངས་ཏེ། ཐར་པ་ཐམས་ཅད་མཁྱེན་པའི་ལམ་དེ་ཕོ་ཚོད་ཧོ་ཚོད་ཞིག་དགེ་བའི་བཤེས་གཉེན་ལ་མི་བསྟེན་པའི་གང་ཟག་ཅིག་ཡིན་ནས་བཟུང་སྟེ། ད་ལོང་བ་ཐང་དཀྱིལ་ལ། འོ་ཁྱེད་རང་ཤར་ཕྱོགས་མཁྱེན་ལ་སོང་ནུབ་ཕྱོགས་རི་ལ་སོང་ཟེར་ནས་བོས་བསྡད་ན་ཡང་། ལོང་བ་དེ་ཐང་དཀྱིལ་མིན་ན་ལོག་ཚར་དུས་ཤར་ཕྱོགས་རང་མཁྱེན་ག་ན་ཡོད། ལྷོ་ཕྱོགས་གཞན་མཁྱེན་ག་ཡིན་ག་གུ་ཅིག་མཐོང་རྒྱུ་གཅིག་པུ་མེད་མེད་དུས་འགྲོ་བའི་གོ་སྐབས་དང་བྲལ་ཚར་བ་དཔེ་དེ་དང་གཅིག་པ་ཅན་གྱི་ཡིན་དུས། ད་ངོ་མ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ས་དང་ལམ་དེ་མཐོང་རྒྱུ་དེ་ཕར་རེ་བཞག་གསུངས་པ་རེད། དེའི་ལམ་སྟོན་ནུས་མཁན་དེ་དགེ་བའི་བཤེས་གཉེན་སྐྱེས་བུ་ཚད་མ་གསུམ་གྱིས་ཡོངས་སུ་གྲུབ་དགོས་པའི་སྐྱེས་བུ་ཚད་ལྡན་ཅིག་དེ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་ནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་ས་བྱེད་པའི་ལམ་གཞི་ག་རེ་རེད། ལམ་ག་རེ་རེད། རྐྱེན་དང་གྲོགས་ག་རེ་རེད། འབྲས་བུ་གང་ཡིན་པ་ཐམས་ཅད་དེ་དུས་རྗེས་ནས་ཤེས་རྒྱུ་ཡོད་པ་ཅིག་དང་མཐོང་རྒྱུ་ཡོད་པ་ཅན་གྱི། དེ་ལ་བརྟེན་ནས་འབྲས་བུ་མཐར་ཐུག་རང་རྒྱུད་ལ་ཐོབ་འོང་རྒྱུ་ཡོད་པ་ཅན་གྱི་ཁ་ལག་དང་འབྱོར་འོང་རྒྱུ་ཡོད་པ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། མགོ་འཁོར་བ་དང་གཅིག་པ་ཡིན་གསུངས་རེད། དགེ་བའི་བཤེས་གཉེན་མ་བསྟེན་པའི་གང་ཟག་ཐམས་ཅད་ལོང་བ་ཐང་དཀྱིལ་དུ་ལུས་ཟིན་པ་ལྟ་བུ་ཅིག་གར་འགྲོ་གང་འདུག་གི་གནས་ཀྱི་ས་ཚུགས་གཏན་ནས་མི་ཤེས་པ་ལྟ་བུ་ཅན་གྱི་རེད་གསུངས་རེད། དགེ་བའི་བཤེས་གཉེན་གྱི་སྣ་ཡོངས་སུ་ཁྲིད་ཟིན་པ་ཅན་དུ་དགེ་བའི་བཤེས་གཉེན་གྱིས་ཡོངས་སུ་ཟིན་ཚར་བའི་གི་གང་ཟག་ཐམས་ཅད་ནི་ཐར་པའི་ས་ལ་སླེབས་མ་ཟིན་ན་ཡང་འགྲོ་ས་བྱེད་པའི་ལམ་ནོར་བ་ཐམས་ཅད་དང་བྲལ་བའི་གི་ལམ་ནི་ཟིན་ཚར་བ་ཅན་དེ་དང་གཅིག་པ་ཅན་གྱི་རེད་གསུངས་རེད། རྒྱུ་མཚན་དེས་ན། དེད་དཔོན་ལ་མ་བསྟེན་པ་དང་རིན་པོ་ཆེ་བའི་གི་གླིང་ནས་ནོར་བུ་བླངས་པའི་དཔེ་མེད་ལ་གསུངས་རེད། དཔེར་ན་དེད་དཔོན་གྲུ་སྟོན་པ་ཞེས་པའི་གི་གྲུ་པ་ལ་སོགས་པ་དེ་སོགས་ཐམས་ཅད་དང་གཟིངས་སྟོན་པ་ཞེས་པའི་གཟིངས་དཔོན་སོགས་ལ་མ་བསྟེན་པ་མཐའ་ཡི་རྒྱ་མཚོའི་ཕ་རོལ་ཏུ་སོང་ནས་ནོར་བུ་རིན་པོ་ཆེ་གླིང་ནས་ཁུར་འོང་གི་ཟེར་བ་དེ་འདྲའི་གི་དཔེ་ཙམ་ཡང་དགའ་རྒྱུ་ཡོད་མ་རེད་བ། འོ་དཔེ་དེ་ལྟ་བུ་ཡིན་དུས་དགེ་བའི་བཤེས་གཉེན་ཐམས་ཅད་ནི་གཟིངས་སྟོན་པ་ཞེས་པའི་གི་དེད་དཔོན་དང་ལམ་སྟོན་དེད་དཔོན་དང་གཅིག་པ་ཅན་གྱི་རེད་གསུངས་པ་རེད། ཡིད་བཞིན་གྱི་ནོར་བུ་དེ་རྒྱ་མཚོ་ཕ་རོལ་ལ་ཕྱིན་ནས་ལེན་རྒྱུ་ཅན་གྱི་ཡིད་བཞིན་གྱི་ནོར་བུ་དང་ཆོས་མཚུངས་པ་དེ་ནི་ཐར་པ་བྱང་ཆུབ་གསུམ་པོ་འདི་བོ་དེ་ནི་ཡིད་བཞིན་གྱི་ནོར་བུ་ངོ་མ་དགོས་འདོད་མཐའ་དག་ཡོངས་སུ་འབྱུང་བ་ཞེས་པའི་གི་ཡིད་བཞིན་གྱི་ནོར་བུ་ངོ་མ་དེ་རེད་གསུངས་རེད། དེ་ཡོངས་སུ་ལེན་པ་ཞེས་པ་ལ་གྲུ་གཏོང་མཁན་གྱི་དགེ་བའི་བཤེས་གཉེན་དེ་གྲུ་གཏོང་མཁན་ལྟ་བུ་གི་བཤེས་གཉེན་དམ་པ་ཅིག་ལ་ཡོངས་སུ་བསྟེན་ནས། རྒྱ་མཚོའི་ཕ་རོལ་ལ་སོང་པ་ནང་གི་ཁམས་གསུམ་འཁོར་བའི་གི་རྒྱ་མཚོ་ཆེན་པོ་འདི་ལས་ཕ་རོལ་ཏུ་ཡོངས་སུ་ཕྱིན་ཏེ། ཐར་པ་མྱ་ངན་ལས་འདས་པའི་བྱང་ཆུབ་རྣམ་པ་གསུམ་གྱི་དགོས་འདོད་ཐམས་ཅད་འབྱུང་བའི་ཡིད་བཞིན་ནོར་བུ་གསུམ་པོ་དེ་རྗེས་ནས་ལག་ཏུ་རག་དགོས་པ་ཅིག་འོ་དེ་འདྲའི་ཅན་གྱི་རེད་གསུངས་རེད། རྒྱུ་མཚན་དེས་ན་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་མཁན་མངོན་སུམ་ཡིན་པའི་གི་ཕྱིར་གུས་པས་བསྟེན་དགོས་སོ་གསུངས་ཏེ། ད་དགེ་བའི་བཤེས་གཉེན་པ་ཟེར་བ་དེ་ངོ་མ་ཐར་པའི་ལམ་སྣ་འདྲེན་མཁན་གྱི་དགེ་བའི་བཤེས་གཉེན་ཟེར་བ་དེ་ནི། སངས་རྒྱས་ཐམས་ཅད་མཁྱེན་པའི་གི་ས་ལ་ཡར་འགྲོ་བ་ཞེས་པའི་གི་ལམ་མཁན་དང་ས་མཁན། ཁྱེད་རང་ས་གནས་འདི་ན་སོང་འདི་ན་སྡོད་དུ་འགྲོ་ས་ཞེས་པའི་ལམ་འདི་ཡོད། འདི་རྒྱབ་ལ་འདི་འདྲ་ཡོད། འདི་རྗེས་ལ་འདི་འདྲ་ཡོད། དེ་ནས་དེ་ན་སོང་དུ་དེ་ན་སླེབས་ཟེར་ནས་ལམ་མཁན་དངོས་སུ་ད་ལམ་སྟོན་བྱས་བཞག་པའི་གི་ལམ་མཁན་དང་དངོས་སུ་གཅིག་པ་གཅིག་སྲིད་འདྲ་པོ་ཅན་གྱི་ཡིན་དུས། དེའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་དགེ་བའི་བཤེས་གཉེན་ཟེར་མཁན་དེ་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་འདྲ་འདྲ་ཡིན་ན་ཡང་བཀའ་དྲིན་ངོས་ནས་ངོ་མ་ལོང་བ་ཐང་དཀྱིལ་ལས་ལམ་སྣ་ཁྲིད་སོང་པ་ལྟ་བུ་ཅན་གྱི་བཀའ་དྲིན་དེ་སངས་རྒྱས་ཀུན་ལས་ལྷག་སོང་པ་ཅན་གྱི། སངས་རྒྱས་ཀུན་ལས་ལྷག་དགོས་པ་ཅན་གྱི་ཡིན་པ་དེ་ཧ་དེ་གོ་བ་དོན་དེ་རྟོགས་པ་བྱས་ནས་དེ་ནི་སྒོ་གསུམ་གཉིས་པ་ཆེན་པོ་གསུམ་གྱི་སྒོ་ནས་དེ་བསྟེན་ཐུབ་དགོས་ཀྱི་རེད་གསུངས་རེད། གུས་པས་བསྟེན་དགོས་གསུངས་པ་རེད། ད་དེ་དགོས་པའི་རྒྱུ་མཚན་དེ་ཐག་ཆོད་ཚར་དུས་དེ་བསྟེན་བྱ་སྤྱོད་པའི་དགེ་བའི་བཤེས་གཉེན་ཟེར་མཁན་དེ་ག་འདྲས་ཟེར་ན་དང་པོ་བླ་མ་ལ་བརྟག་པར་བྱེད། བསྟེན་ཆོག་འདུག་བསྟེན་རུང་བའི་བླ་མ་རེད་འདུག་འདུག་མི་འདུག་དེ་བརྟག་དཔྱད་གཏོང་དགོས་ཀྱི་རེད་གསུངས་རེད། བར་དུ་ལ་བསྟེན་བརྟག་དཔྱད་གཏོང་ཚར་བའི་ཐག་ཆོད་ཚར་དུས་དེ་ནས་བླ་མ་ལ་བསྟེན་དགོས་ཀྱི་རེད་གསུངས་རེད། བླ་མ་ལ་བར་དུ་བླ་མ་ལ་བསྟེན་པ་བྱེད། ཐ་མ་ཁོང་གི་སྒོམ་པ་དང་སྤྱོད་པ་ཐམས་ཅད་ལ་སྒོམ་པའི་རྟོགས་པ་ཉམས་དང་རྟོགས་པའི་སྐུ་གསུང་ཐུགས་ཀྱི་སྤྱོད་ལམ་ཐམས་ཅད་དེ་བསླབ་དགོས་ཀྱི་རེད་གསུངས་ཏེ། དེ་ནི་ཐོག་མར་བླ་མ་བརྟག་པར་བྱེད་པ། བར་དུ་བླ་མ་བསྟེན་པར་བྱེད་པ། ཐ་མ་སྒོམ་སྤྱོད་བསླབ་པ་དང་རྣམ་པ་གསུམ་ཡོད་གསུངས་པའི་དང་པོ་བླ་མ་བརྟག་དཔྱད་གཏོང་ཚུལ་དེ་རེད། བླ་མ་བརྟག་པར་ནི། སྤྱིར་སོ་སོ་སྐྱེ་བོ་རྣམས་ལ། སྐྱེ་བོ་ནི། གྲོགས་ལ་སོགས་པ་འཕྲལ་རྐྱེན་གྱིས་ནི་གཞུ་སླ་བས་ན་དུས་དང་རྣམ་པ་ཐམས་ཅད་དུ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ལ་བསྟེན་དགོས་ཏེ་གསུངས་རེད།